འཛག་པ་རེད་ལ་གཅིག་ཞེ་སྣང་ཡིན་ཚོགས་བྲིས། ད་ང་དབུགས་འགག་སར་ལ་ཡིན་པ། དབུགས་འགག་ན་ཁོ་ཡ་མེར་ཤི། ཨ་ཕ་དབུགས་འགག་ན་ག་ལ་ས་རི་ག་བྲིས་ད། ད་ཧང་ག་རི་ལ་རི་ཡ་རེད་ལ། སུད་སི་རི་མང་པོ་རེད་ཡ། སུད་སི་རི་ག་འཛག་པ་ལ་ཁོ་འཛག་གི་མ་རེད་ད། ཨུལ་ཊ་རེད། ད་ལྟ་འདི་ལ་རང་ག་རི་རི་ག་བྲིས་རེད། ཡོད་ཆོག་ས་དེ་སང་ཕྲུ་གུ་ཚང་མ་འདྲ་ར། ཇེ་མ་རི་ཡ་གོ་ཙི་སྤྲད་པ། སུད་སི་ལི་རི་ཡ་གོ་ཙི་སྤྲད་པ། ད་ག་ལེ་ཞུ་ཁ་སི། ད་རི་ག་འཛག་ཁྲིད་སོ། ཚ་བ་ཡོད་ཤོད་བྱུང་མི་འདུག་ད་ལྟ་གི་ཚ་གྲང་དེ་24་རེད། ཧ་ཡ། རི་ག་འགྲོ་ཡ་ད། ད་སྔོན་མ་འགྲོ་མི་འདུག་སྔོན་མ་སྔོན་མ་ཡིན་ན་རི་ག་དཔེ་ཡག་འགྲོ་ཐུབ་ཡོད། ད་ཕྱིས་སུ་ཏིས། ཡ་ཡ་རྒན་གོག་ཆགས་རོགས། དབུགས་དེ་ཡག་པོ་ལྡང་མི་འདུག་དབུགས་དེ་སྐྱོ་རུ་ཞུགས་འགྲོ་ཞིག་ད་ཌོག་ཊར་གྱིས་ལབ་ན། ཨ་སི་ཐ་མ་ཡོད་ས་རེད། དངོས་གནས་ཨ་སི་ཐ་མ་ཡོད་ས་རེད་ད། ད་དེ་ལ་ཨེ་ལར་གི་རོགས་ཞུ་ཡོད་ཟེར་ཤོག་ཤིང་སྡོང་བ་ཅིག་ཅིག་ཞུ་ཚར་ད་ཤི། ངས་ཡ་ལི་རུ་སྟོན་ནས་བྱུང་པ་དེ་ལ་དེ། རྐུ་མ་དང་མ་རབས་དང་ཞེ་དྲག་ཡོད་ས་མ་རེད། གང་ཡིན་ཟེར་ན། ང་ཚོ་མཚན་ལ་མང་པོ་འགྲོ་གི་རེད། མཚན་ལ་འགྲོ་དུས་ག་དུས་ར། ཡུལ་ལྗོངས་དེ་ཚོ་རྐུ་མ་དང་ཞེ་དྲག་ཞེ་དྲག་མི་འདུག་འདི་ང་དེ་ཚང་རེད་སོང་ཟེར། མང་ཆེ་འདྲ་ལས་དང་གར་ས། ལུང་པ་ཁ་ཤས་ལ་རྐུ་མ་འགྲོ། རྐུ་མ་འགྲོ་དུས་ལས་དང་། དེ་ལ་རྐུ་མ་ཤུགས་ཆེ་མི་འདུག་ར། ད་མི་འགྲོ་མཁན་དཔེ་མང་དེ་ཕྱི་ལོགས་ལ་ཡ། ཡང་འགྲོ་མཁན་དེ་ལ། སློབ་གྲྭ་བུ་དང་། འཆམ་ན་འགྲོ་མཁན་དེ་དཔེ་མང་འདུག་འོ་འདི་རེད། ལུང་པ་འདི་ལ་ད། རྐུ་མ་ཞེ་དྲག་མི་འདུག་འོ་འདི། ཧ་ལས་པ་རེད། ཞེ་རྐུ་མ་ནི་དེ་ཆ་ཚང་པོ་འདུག་ཕ་བི་ལེ་བར་ད་ལེ་འགྲོ་དུ་ཡ། ཕེ་ཙི་པ་འདི་འདྲ་ཡིན་པ། ཨོ། འདི་ས་ཆ་འདི་ལས་རོ། གཞིས་ཆགས་ལས་འགྲོ་ལས་ས་ཆ་ཡ། སིན་ཇི་ར་གཞིས་ཆགས་ལས་འགྲོ། ས་ཆ་དཔེ་སྐྱིད་པོ་འདུག་འདི་ད། དེ་ཅིག་ས་ཆ། མི་འགྲོ་ཞིག་མི་རྫི་མ་ར་ཞིག་ཁར་ཚ། ཧེ་ཛ་པོ། འདི་ཚོ། ཁོ་རང་ཚོ་མི་ཡིན་ཟེར་གི། ད་ཁོ་འགྲོ་དེ་ཞིག་བས་ད། ཁོ་ཚོ་གཟུགས་པོ་ཡི་བདེ་བོ་དང་། མ་གཞི་ལོ་18་ར། ལོ་18་ཁོ་ལོ་16་། ཕོ་གསར་ར། ད། ང་ཚོ་གྲོང་རྒན་གོག་ར། ཞེ་དྲག་འགྲོ་ཐུབ་མི་འདུག་ད། ད་དངོས་གནས། རྒན་གོག་ཆགས་ཀྱི། ཧྥི་ལིང་འདྲ་བོ་ཞིག་སླེབས་ཀྱི་འདུག་ད། སྔོན་མ་ནི་ཞུགས་འགྲོ་ཐུབ་ཡོད། ད་མི་འདུག་ད་རྒས་ཚར་ཞིག་ད་རྒས་ཚར་ཁོང་འགྲོ་བའི་གྲ་སྒྲིག་བྱེད་དགོས་འདུག་ད། ཨ་ཡེ། དེ་ཁ་ཤས་ཁྱིམ་ཉག་པོ་དེ་ཤིང་སྡོང་བ་ད། མི་དེ་དེ། ཁ་ལག་ཁྱིམ་དེ་ར་ཁྱིམ་ཉག་པོ་དང་། ཨ་ལེར་སྒོར་གཞས་འཁྲབ་ལེན་ཁོ་ཁྲ་རེ་བྱེད་ཁོ། རི་རྩེ་ལེར། དུས་རྒྱུན་དུ་ཁོ་སྒོར་གཞས་ཡག་པོ་འཁྲབ་རེད་ཡ། ད་རི་རྩེ་ལེར་ནས། ཆོམ་ལེན་མ་རྣམས་ལ། ཆོམ་རེ་བྱེད་ཀྱི་མི་འདུག་ད། ཨ་མ། སྐྱིད་པོ་འདུག་ཡ་ས་ཆ་དེ་ཚོ། ཝའོ་རྙིང་པ་རེད། རྩ་ལེ་ཚ་ཚུར་འདི་གང་གང་གང་། འདི་བཟོས་དེ་ད་ང་ཚོ་གི་ཡོ་དེ་ཡིན་ཙང་ད་ང་ཚོ་དེ་མར་ཕབ་འགྲོ་ཡིན་རོ། ད་དེ་འདྲ་འགྲོ་གི་རེད་ཤག་རྩེ་ལེ་ཚ་ན་སྐྱིད་པོ་ད་དཔེ་འདུག་རོ། དེ་ནས་སྔོན་ཆད་ཕར་བུ་དར་ཆ་དང་ཞིག་ད། དར་ཆ་བུ་དེ་འགྲོ་བསམ་ཟེར་ར། དེ་ནས་འགྲོ་ས་མི་འདུག་ད་ཁོང་ཚོ་ཚང་མ་དེ་ཁོང་ཚོ་བཟོས་དེ་ཞིག་ཡ། ཁོང་ཚོ་བཟོས་དེ་འདུག་ག་དེ་ནས་ང་ཚོ་གལ་ཆེ་མི་འདུག་ཤེས་པའི་རྩེ་བུ་དེ་འགྲོ་བསམ་ཟེར་ར། འགྲོ་ས་མི་འདུག་ཧ་བེ་ད། ཤེས་ཕ་ཡུལ་འགྲོ་ས་ཡ་ར་ཧེ་མ་འགྲོ་ས་མི་འདུག་ཧེ་ད། མེ་ཏོག་དེ་ཚོ་ཡག་པོ་བཏབ་རྩེ་ལེ་ཚ་ཁ། མེ་ཏོག་དེ་ཚོ་ཡག་པོ་བཏབ་ཤག་ར། རོ་སི་མེ་ཏོག་དེ་ཚོ་དཔེ་ཡག་པོ་སྐྱེས་ཤག་འདི་ལས་ར་ད་ཚོར་བ་དེ་ག་ལེ་དེ་ལས་ད་ར། ཀོ་ལེ་ག་ལེ་འགྲོ་ཚོར་བ་དེ་སླེབས་འདུག་ད། འདི་ལས་ར་ཞེ་ཆ་ལེ་འགྲོ་ཚོར་བ་སྐྱེས་འདུག་ཆ་ཆ་ན་དཔེ་ཡག་འདུག་ཁ་ལོ་སྐྱིད་པོ་སྐྱིད་པོ་ཡ། ཞེ་ཆ་གི་ཚོར་བ་དེ་གཅིག་པུ་གཅིག་རྐྱང་སླེབས་འདུག་ཡ། ད་དེ་ལས་ནི་ཀོ་ལེ་ག་ལེ་དེ་མ་ཟད་ཀོ་ལེ་ག་ལེ་འགྲོ་ཆགས། གང་ཟེར་ན་ར་རླུང་བུ་དང་གནམ་གཤིས་དང་ཚང་མ་ང་རང་ཚོ་ཞེ་ཆ་གི་གནམ་གཤིས་གཅིག་པ་གཅིག་རྐྱང་རེད། ཡ་ཡི་སྐྱིད་པོ་འདུག་ཚ་གྲང་དེ་30། 38་འགྲོ་འདུག་ར། དེ་ཡིན་ཙང་དཔེ་སྐྱིད་པོ་འདུག་ད་ཨེ་འདྲ་ཞིག་བསྡད་ཡོད་མ་རེད། འདིར་ག་རེ། འདིར་ག་རེ་བྱེད་དོ། Look at pond. པར་འགྲོ་རྒྱ་ཆེ་ས་རེད། ཀེམ་ར་རྒྱ་ཆེ་ཆེ་དང་ཟུར་ནས་རྒྱ་ཆེ་ས་རེད། ཀེམ་ར་རྒྱ་ཆེ་ས་མ་རེད། དམའ་བོ་རེད་དོ། འོང་དེ་འགྲོ་རེད་ཞིག་ད། འོང་དེ་ཟུར་ནས་འགྲོ་དེ་ར། འོང་དེ་ན་ཁོ་ཚོ་གི་ད་ནང་ལོགས་ད་ཕལ་ཆེར་ཀེམ་ར་རོ་རྒྱ་ཆེ་ས་མ་རེད། འོང་དེ་རེད་ཤག་ནི་ངས་ཅི་དམིགས་བསལ་ཅིག་བྱས་མི་འདུག་ར། ཝ་ལི་ར་ངས་སྟོན་གི་འདུག་ཅིག་འོང་མ་རེད། ད་འདི་ནས་མར་འགྲོ་དེ་ར། ངས་ཐེངས་ལ་ས་དང་ས་ཆ་དང་གནམ་གཤིས་དང་དེ་པར་ཕེག་རེད་ཤག་ར། ཁྱོད་རང་ཚོ་དེ་ཚ་བ་ལ་དགའ་བོ་ཡོད་ན་ར་དེ་སླེབས་ན་འགྲིག་ཤག་གནམ་གཤིས་ཚ་གྲང་དེ་ཚོ་དཔེ་ཡག་པོ་འདུག་ར། གང་ཡིན་ཟེར་ན་སྔོན་ཆད་ན་དེ་བདུན་ཕྲག་དེ་ཆར་པ་རེད་ལབ་ཤག་ར། ཆར་པ་དེ་ཁེ་ཁུ་ཅིག་མི་འདུག་ད་ད་ལྟ་30་ནང་། 28 29 30་ནང་སླེབས་འདུག་ད། ཡང་ང་ཡང་ཚ་བ་ལ་དགའ་བོ་རོ། འདི་འདྲས་པའི་ཆ་ནས་ཚ་གྲང་དེ་པར་ཕེག་རེད་ཤག་ལས་ཡང་། ཁ་ཤས་ཡང་ཁྱེད་རང་ཚོ་ཡང་ཧང་ག་རི་སླེབས་པ་བསམ་གྱི་ན། གནམ་གཤིས་ཚ་གྲང་དེ་ཚོ་དཔེ་ཡག་པོ་འདུག་ཨ་ཅེ་ང་ཚོ་འདི་རྩེད་པ་དང་འགྲོ་ཡང་རོ། འདི་རྩེད་དེ་ད་ཁོ་ཚོ་བཟོས་བསྡད་ཤག་ཀེམ་ར་དེ་ཕལ་ཆེར་རྒྱ་ཆེ་ས་མ་རེད། ད་ལྟ་ལམ་ཁ་སོ་ནས་འགྲོ་དེ་རོ། ནི་མ་ལིག་ར་ཡང་ག་རེ་ག་རེ་བྱེད་ཀྱི་འདུག་ཁྱེད་རྣམ་པར་སྟོན་གྱི་འདུག་ཅེ་འོ། ཁྱེད་རྣམ་པ་ཚང་མ་ཀོ་ནི་མཐའ་མ་པ་ནས་ཡིན་གཅིག་མིན་གཅིག་གཟིགས་རོགས་གནང་ཞུ་ཡིན་འདུག་ད་རི་རྩེ་ནས་མ་གཅིག་བི་ཌིའོ་ཞུ་མ་རེད། ད་དེ་ཚང་མ་རྒྱལ་ས་རི་རྩེ་ནས་མ་སེམས་ཡག་པོ་འདུག་ཁྱེད་རྣམ་པ་ལ་ཀོ་ནི་གཅིག་ཕུལ་བཞག་པ་དང་མ་ཡོད་ཅང་ཅིག་སེམས་ཡག་པོ་འདུག་རྣམ་པ་རེ་བཞག་འདུག་སེ། སེན་ཌི་འགྲོ་སེ་ཞིག་ཁོང་ཚོ་ཡ་ཁྱིམ་ཡག་པོ་བཟོས་ཤག་དེ་ཨའི་ཌི་ཡ་ཡག་པོ་འདུག་རྡོ་གཉིས་བར་དང་ཤིང་གཅིག་ལངས། འདི་ནི་མ་སེ་ཉུང་ཉུང་ཞིག་སྟོན་བཞག་ར། ཁོང་ཚོ་མ་གོམ་པ་རྒྱག་འགྲོ་དེ་ད་དེ་འདྲ་རང་ཅག་ད་མ་ཕབ་འགྲོ་གི་ཡོད་ར། མ་ལིག་ར་དོན་དེ་བྱེད་དགོས། ཡག་པོ་ཤོད་དུ་ར་རི་སྒང་ལས་ར་ཟམ་པ་ཡིན་ཡང་འདུག་དེ། སེམས། དེ་གི་གྲུ་གཟིངས་ཆེན་པོ་ཅིག་ལས་ཟེར་འོང་དེ་ད་སུད་སི་འདི་ཤི་ཡ་གྲུ་གཟིངས་ཁོ་དེ་ཤི་པ་ཕེ་དེ་སེམས་སུ། གྲུ་གཟིངས་ཡ་ཡི་ཆེན་པོ་ཅིག་ལས་ཟེར་དེ་གི་ཡ་བ་ཙན་ལས་ཡོད་རེད་ཤི་ཡ་གྲུ་གཟིངས་དེ་ས་ཆ་ག་བ་ག་ས་འདི་ཡོད་ཟེར། གང་གང་ལས་མ་ཤི་ན་གི་མཐོང་དེ། བྱིའུ་དཔེ་འོང་དེ་དེ་ཤིང་ནགས་ཀྱི་ཚ་བ་ཡོད་ར། ད་ཁ་ལག་སྤྲད་ཡིན་རེད་བསམ་པར་ཁོ་ཚོ་ལམ་ཁ་ཤིང་ནགས་ཀྱི་ལ་དེ་དེ་ཚང་མ་ཡ་ཉུང་ཅིག་ཆ་བྱིའུ་དང་ཆ་དེ། མཇལ་ཚུལ་ཤོད་ཅིག་ལས་ད་ཤོ་པིང་ཨ་རི་ན་ལས་ད་དེ་སྐད་གྲགས་ཆེན་པོ་ལས་ད་ཅིག་ཅིག་ད་ག་ལས་མོ། ད་དེ་ལས་ལས་ཚོ་ར་ད་དེ་ཁོ་དེ་དེ་འཛུལ་དགོས་དོ། ད་ཤོ་པིང་ཨ་རི་ན་འགྲོ་དེ་ཡོད་ད་རི་སྒང་ལ་འཛེགས་ཚར་ཡོད་ར་རི་ལ་མི་སེ་ཅིག་ལྟ་ས་འགྲོ་ཅིག་མི་འདུག་འདི་མ་ས་ཆ་དེ་སུན་དང་དེ་ཡག་པོ་འདུག་ར། ཊེག་སི་འདུག་དེ་ཏག་ཏག་སྐྱེལ་གི་འདུག་ར། ཁོ་རང་ཚོ་སུས་སྒོར་མོ་10་འདྲ་བོ་ལེན་གི་འདུག་ར། དེ་ཡག་པོ་སྐྱེལ་གི་འདུག་ཆུ་དེ་ཆ་སྐར་མ་20་ལྷག་པ་ལ། འདུག་དཔེ་ཡག་པོ་སྐྱེལ་གི་འདུག་ར། འོ་དེ་རེད་རེད། ད་ད་ལྟ་ཤོ་པིང་ཨ་རི་ན་འགྲོ་གི་ཡོད། ད་མི་ཚེ་གཅིག་ཉལ་མི་འདུག་ད་ག་ས་ལྷོད་ལྷོད་འགྲོ། ནང་ལོགས་ལ་ག་འདྲ་འདུག་ཅིག་ལྟ་ག་སླེབས་པ། ད་དེ་ལས་ཚར་རྗེས་ལ་ད་ཚོང་ཁང་ཚང་མ་ལ་འཛུལ་ཐུབ་ན་ཡག་པོ་འདུག་འོ་དེ་རེད་རེད། དེ་ནང་ཚོང་ཁང་ཆེན་པོ་ཡོད་ས་རེད་ཡ། དེ་ནང་ལོགས་འཛུལ་ར། དེ་ནི་དེ་བ་ཅིག་གོ། རི་སྒང་འཛེགས་ཡོད་ར་ཞེ་དྲག་ཅིག་དམིགས་བསལ་ལྟ་ས་འགྲོ་ཅིག་མི་འདུག་ར། ད་དེ་ཤོ་པིང་ཨ་རི་ན་ནས་གཞན་པ། ཨ་རི་ན་མོལ་ལས་ཤིག་འདུག་ར། དེ་རེད་ས་འདུག་ད་ཅིག་ལྟ་ག་སླེབས་པ། ནང་ལོགས་འཛུལ་ར་བི་ཌིའོ་ཤོད་རང་ནས་དེ་སེ་དུས་འོང་ར། ད་ཤོད་ཡ་མ་ར་གོང་དུ་ཤོད་ཟེར་ར། དང་པོ་རང་ནས་ད་བུ་མོ་གི་གདོང་པ་འདྲ་མི་འདྲ་བྱས་བྱས་པ་དེ་ཚོ་ཉོ་ག་ལེ་རེད། ད་གོང་དང་དེ་ཚོ་ཁྱད་པར་འགྲོ་གི་ཡོད་གི་ད་ཡ། ད་དེ་བ་ལ་ག་ཚོད་ཟིན་ལོ་རེ་གཅིག་ཉོས་ན་ར། 5499་རེད་ཤག་ང་ཚོ་སུད་སི་ལ་ག་ཚོད་རེད། འོ་འདི་འདྲ་བོ་རེད་ཤག་ད་ཅ་ལག་འདི་ཚོ་ཚང་མ་དེ་འདྲའི་བུ་མོ་ཅ་ལག་འདྲ་བོ་དེ་མང་པོ་འདུག་བུ་ཅ་ལག་མཇལ་མཇལ་ན་སྟོན་གྱི་འདུག་ཅེས་འོ་ད་ལྟ་ཅ་ལག་དེ་འདྲ་འདྲ་བོ་ཅིག་རེད་ཤག་ད་ང་དེ་འདྲ་ཞིག་ཉོ་དགོས་ཡ། དང་པོ་སྤྲོད་ཡ་འདྲ་བོ་ཅིག་ཉོ་དགོས་ཡ། ག་ཚོད་ཅིག་ཡིན་ག་ཞིག་སྟོན་གྱི་འདུག་ཅེས་འོ་ར། དེ་འདྲ་ཅིག་ཉོ་དགོས་ཟེར་གོ་འོ། 2200་རེད་ཤག་ང་རེ་ན་ཡི་ནང་ལོགས་ལ་ཚོང་ཁང་དེ་འདྲའི་འདྲ་བོ་ཚོང་ཁང་མིང་འདྲ་མི་འདྲ་འདུག་ར། ཚོང་ཁང་མིང་དེ་ཚོ་བལྟས་དགོས་ར། ཚོང་ཁང་ཆེན་པོ་དེ་ཨ་རེ་ན་ནང་ལོགས་ཀ་ཅིག་རེད། ཐོག་ཁ་དེ་སྙིང་རྗེ་མོ་འགྲོ་རེད། ཚོང་ཁང་ཚང་མ་ལ་དེ་ཤེས་དེ་འདྲ་ལྟ་ར་མ་ར་བ་ཏིས་ཏིས་ཤེས་འོ་ར། ཅ་ལག་དེ་ཚོ་ག་རེ་ག་རེ་ཡོད་ན་ཡིན་ཏིས་ཏིས། ཐོག་ཁ་ལ་ཚོང་ཁང་འདུག་ར། ཡག་པོ་འདུག་ནང་ཚང་མ་ཚང་མ་ཤོ་པིང་མོལ་ལ་སྐོར་ར་རྒྱག་དུས་ཡ། ད་དེར་མ་ཚོང་ཁང་འདྲ་མི་འདྲ་འདུག་ར། ཛ་ར་འདྲ་བོ་དང་དེ་འདྲ་ཡར་ཞིག་དེ་སྙིང་རྗེ་མོ་ཟེར་ཞིག་གང་དེ་མ་ཐོན་དཔེ་སྙིང་རྗེ་ཟེར་ཞིག་ཐོག་ཁ་ཅ་ལག་འདྲ་མི་འདྲ་འདུག་ས་དེ་མ་ཤོ་པིང་མོལ་ཆེན་པོ་ཆེན་པོ་དེ་ཡང་དཔེ་ཡག་པོ་ཟེར་ཞིག་གང་ནས་ཡང་མ་འགྲོ་ས་དང་ཐོག་ཁ་ནས་འགྲོ་ཡ་འདྲ་ཅིག་ལྟ་ཡིན། ང་ཚང་དེ་བུ་མོ་ཅ་ལག་དེ་ཚོ་ཡག་ལྟ་དེ་སྙིང་རྗེ་མོ་ཌེ་ཀོ་རེ་ཤན་འདྲ་པོ་ཅིག་ཞིག་ཡག་པོ་དང་ཌེ་ཀོ་རེ་ཤན་དེ་ཚོ་དཔེ་ཡག་པོ་སྒྲིག་འདུག་ཡ། ཚོང་དེ་དང་ས་ཡ་རེ་ཞིག་ཅ་ལག་དེ་ཚོ་ཡག་ཚང་མ་ཚང་མ་ཡ་གཙང་མ་དེ་དང་ཡ། ཚང་མ་འདི་འདྲའི་འདྲ་བོ་ཞིག་ཞིག་ལས་འདྲ་མར་དང་ཚང་མ་དེ་ཡང་ཚང་མ་དཔེ་ཆེན་པོ་འདུག་ཐོག་ཏུ་གང་སི་དཔེ་རྫིག་པོ་འདུག་ཡ། ཤོ་པིང་ཨ་རི་ན་ལས་ད་དེ་འདྲའི་རྫིག་པོ་འདུག་ད་ཧ་ལས་པ་ཧང་སང་ཡ་རེད་ཤག་སྙིང་རྗེ་མོ་ཞུ་ཟེར་ཞིག་འདུག་ཡ། ཚང་མ་དཔེ་ཆེན་པོ་འདུག་ཝ་ལ་འདུག་གང་ལ་འདུག་ད་ཚང་མ་སྐོར་ར་རྒྱག་འདུག་ཡ། དེ་ལ་པིག་ཅར་དེ་ཚོ་དང་ཚང་མ་ཡོད་པ་ཟེར་ཡ། ཚེ་ཚེ་པིག་ཅར་དེ་ཚོ་ཡོད་ཟེར་ཡ། པིག་ཅར་འོ་དེ་ཚང་མ་འོ་དེ་ཚང་མ་མཛད་པའི་དགའ་བོ་དང་ཚང་མ་མཛད་ད་དེ་ནང་ལ་ཡར་དང་པེ་ཤ་ཀོ་ཡ་ཚང་མ་དེ་ཚང་ཁོ་ཚོ་དཔེ་དགའ་ཡི་དང་དེ་འདྲ་བོ་དེ་འདྲ་ཡ་དེ་ཚོ་ད། ཕྲུ་གུ་མང་ཆེ་དེ་དགའ་བོ་ཞིག་དང་དེ་འདྲ་མི་འདྲ་འདྲ་གས་དེ་ཚོང་ཡ་དང་ཁོ་ཚོའི་ཅ་ལག་ཡ། ནང་ལོགས་ཀྱི་འཛུལ་བ་སྟོན་གྱི་དེ་ཆུ་བོ་ཚང་མ་ཚེ་འདྲ་མི་འདྲ་ཚོང་ཡ་ཡ་ཁོ་ཚོའི་ཅ་ལག་དེ་ཚོ་ཡ། ད་ལི་ཀོ་ཞིག་ལི་ཀོ་འདྲ་མི་འདྲ་ཚོང་ཡ་དེ་ལི་ཀོ་ཡ། ཚོང་བ་དེ་ཤོ་པིང་ལས་ཚང་མ་ཚང་མ་ཞིག་ཅ་ལག་འདྲ་མི་འདྲ་ཚོང་ཡ་དེ་དེ། ད་ཐོག་ཁ་སླེབས་ཤག་ཡིན་པ་ཐོག་ཁ་ཚེ་དང་པི་ཅ་ད་ས་འགྲོ་བའི་ས་རེད། ད་དེ་མ་སྐོར་རྒྱག་འདི་ཡ། རྒྱ་གར་པི་ཅ་ད་ལིག་མ་རེད་ཡ་ཆོས་ཡོད་མ་རེད། ལོ་ཚོང་ས་འདྲ་མི་འདྲ་དེ་ཚོང་བ་ནི་ཡ། འོ་འདི་འདྲ་བོ་ཞིག་ད་ཤོ་པིང་མོལ་འདྲ་བོ་ཡ། མོལ་དེ་ཚང་མ་ཚང་མ་དེ་ས་ཆ་དེ་ད་ཡོད་པར་གི་དོ། ནི་ཅ་ལག་དེ་ཚོ་གོང་ཧ་ལས་ཆེན་པོ་རེད་མི་འདུག་ར། གོང་དེ་ཚོ་ཏག་ཏག་འགྲོ་རེད་ཤག་ཚེ་དེ་ཚོ་ཡ། འོ་འདི་འདྲ་རེད། མ་སྙིང་རྗེ་མོ་དེ་དེ་ཟ་ཁང་དང་བཙོང་ཁང་དང་ད་ག་ནས་སྙིང་རྗེ་མོ་དེ་ག་ད། ཡ་མ་ལ་བག་བའི་དེ་དེ་ཞིག་ལས་ཀྱང་སོབ་སོབ་ཅིག་འདི་དེ་ཤ་ས་དེ། ཟ་ཁང་དེ་བ་ཚང་མ་ཟ་ཁང་རེད་དེ། ཉག་པོ་དང་བ་ཚོ་ཟ་ཁང་བྱས་ཐོག་ཁ་ཤོ་པིང་བྱས། དེ་གང་པི་ཅར་ལྟ་ས་ཡོད་ས་རེད་ཡ། དེ་པིག་ཅར་ཧོལ་ཅིག་འདུག་པིག་ཅར་ཧོལ་རྫིག་པོ་འདྲ་ཞིག་པར་རེ་རྫིག་པོ་བྱས་འདུག་པིག་ཅར་ཧོལ་ག་འདྲས་མི་ག་ཞིག་ད་ག་ས་ད་ག་འདྲ་པིག་ཅར་ད་བལྟས་མེད་རོ། ད་པིག་ཅར་ག་རེ་རྒྱ་གར་པིག་ཅར་འདྲ་བོ་ད་ལིང་མ་རེད་ཡ། རྒྱ་གར་པིག་ཅར་གསར་པ་འདྲ་བོ་ནི་ཅིག་ལྟ་ནས་བྲོ་བ་འདྲ་བོ་བྱོས་ར། དེ་ནི་ལིང་མ་ལུང་པ་དེ་ལ་ཡ། ད་པར་དེ་སིང་ཚོགས་རེད། སི་ནི་མ་སི་ནི་མ་རྫིག་པོ་ཡོད་ས་རེད་ཡ། སི་ནི་མ་ཉག་པ་རེད་ལས་ད། ག་རེ་ལས་མི་གང་ཞིག་ད་ག་ས་ད་ག་ལས་མ་ཐོག་ལ་དཔེ་རྫིག་པོ་འདུག་ར། སི་ཊི་པིག་ཅར་ལྟ་ས་དཔེ་ཡག་པོ་འདུག་སི་ཊི་མེག་སི། འདི་ནི་ག་འདྲའི་དེ་རྒྱ་གར་པིག་ཅར་ནི་མ་ད་བྱས་མི་འདུག་རྒྱ་གར་པིག་ཅར་ནི་ཚོགས་རེད་ཟེར་ད། ང་ཚོ་ཚན་འདི་ད་སེ་ཀལ་དེ་འདྲའི་འདྲ་བ་དེ་ཚན་ལས་འདི་མང་པོ་གཡར་རེད། ད་འདི་ཚང་མ་གཡར་རེད་ཡ། དེ་ཚོ་ཚང་མ་གཡར་ནས་འགྲོ་རེད། ད་ཆུང་ཆུང་འགྲོ་ནི་ར། དེ་ཚང་མ་གཡར་ནས་འགྲོ་རེད། སེ་ཀལ་དང་ག་འདྲའི་ཡག་པོ་དང་ཨི་བའིག་དེ་ཚོ་གཡར་རེད་དཔེ་འོང་དེ། ད་འདི་ལུང་པ་འདི་ཡི་ཁ་ལག་རེད། ད་འདི་མིང་ལ་ལང་གོས་ལབ་ཡོད་ར། ལང་གོས་ཆུང་ཆུང་ཆུང་ནས་ཞིམ་ཉག་གོ་བཟོ་བྱས་ཁག་གསུམ་འདུག་ད་འདི་ལང་གོས་ལབ་ཡོད་འདུག་ད་འདི་ཆེ་ཀིན་དང་འདི་གཉིས་རེད་ཤག་ག་རེ་ན་བག་ཕེ་འདྲ་བོ་ཟེར་ར། དེ་འདྲ་རོ་རེ་ང་ཡིན་དགོང་དག་ཁ་ལག་ད་རིང་དགོང་དག་ཁ་ལག་དེ་འདྲ་ཅིག་རེད་ཟེར། ག་འདྲ་ཡིན་མེད་ད་དེ་ཅན་ཞིམ་པོ་ཡོད་རེ་བ་ཡོད་དོ། ད་དགོང་དག་ཚེ་གྲུ་གཟིངས་ནང་འགྲོ་བསམ་སོང་། ད་ག་ཚོད་ཊི་ཀེ་ཊི་དེ་བཏོག་ཡོད་རོ། ཊི་ཀེ་ཊི་དེ་བཏོག་བྱས་དུས་ད་གྲུ་གཟིངས་ནང་ག་པར་འགྲོ་འགྲོ་ལ་མི་ཚང་མ་འཚང་ཁ་རྒྱབ་བསྡད་དེ་བྱས་རོ། ད་ཡི་མཚན་གྱི་ཡུལ་ལྗོངས་དེ་ད་དགོང་དག་གྲུ་གཟིངས་ནང་ཅིག་འགྲོ་ཡིན་པ་ནི་ཁྱེད་རྣམ་པ་སྟོན་གྱི་སྟོན་གྱི་བྱས་པ་རོ། ཨ་ནི་ཁ་སང་གི་ཁ་ཤས་ཀྱིས་ང་ཡི་གྲོགས་པོ་དེ་ག་ལ་དེ་ཕ་ཆོས་ཆོས་ལ་བུ་ད་རེད། བུ་ད་ཡོ། དེ་ཆོས་ཆོས་ལ་བུ་ད་པེ་སི་ལ་པེ་སི་དེ་ཆོས་ཆགས་ཡོད་རེད་ཡ། མཚོ་ཕ་ཆོས་མཚོ་ཆོས་རེད་ཡ། ད་འདི་ག་ལ་ང་ལན་ཞེ་དྲག་རྒྱག་གི་མེད། ཁོ་རང་ང་ཟུར་ལ་འབྲེལ་བ་བྱེད་ཀྱི་འདུག་ར། ཁོ་རང་ངའི་བརྙན་ཐུང་ལྟ་གི་རེད། ཕ་ཆོས་ཆོས་བུ་ད་རེད། འདི་པེ་སི་རེད། འོ་དེ་ཞུ་ཡ་ཡིན་ད། འོ། མཚོ་འདི་བར་དུ་ཁྱད་པར་ཡོད་ས་རེད། གཞན་ཁྱད་པར་མི་འདུག་མི་ཚང་མ་སྒུག་བསྡད་ཤག་དེ་འཚང་ཁ་རེད་ཤག་ད། འགྲོ་ཡ་རེད་ཡ། འཚང་ཁ་རྒྱག་དེ་ཡིན་པ། གྲུ་གཟིངས་ནང་ད་ཕ་གི་གྲུ་གཟིངས་ནང་འགྲོ་ཡ་རེད་ཡ། ཕ་གི་གྲུ་གཟིངས་ཤིག་ད་འོ་དེ་འགྲོ་ཡ་རེད། གྲུ་གཟིངས་ནང་ལ་མི་ཚང་མ་གི་ད་ལྟ་དེ་གྲུ་གཟིངས་ནང་བཏང་མི་འདུག་ག་ཞིག་ཕ་གི་ཚང་མ་བབས་པ་ཡིན་གྱི་ར། ཧ་མི་གོ་ད། ཕ་གི་ཚང་མ་བབས་ཀྱི་ར། དེ་ང་ཚོ་འགྲོ་ཡ་རེད། ཕ་གི་ནང་ལ་ངས་དེ་གི་བསྡད་ཆོག་དེ་གྲུ་གཟིངས་འདི་ནང་འགྲོ་ཡ་རེད། ད་དེ་འཛོམས་ཆགས་ཡོང་གི་ད། དེ་རིང་ཡང་ཁོ་འགྲོ་འགྲོ་ཡིན་ཚོད་ད། འདི་ནང་འགྲོ་ཡ་རེད། ད་ང་འདི་བྱས་ལ་ཡ། ཁ་སང་ང་ཚོ་ད་བྷ་སི་ནང་འགྲོ་རྒྱུ་བཏོན་ས། ད་དེ་རིང་གྲུ་གཟིངས་ནང་འགྲོ་རྒྱུ། བོཊ་གི་ཊུར་ཆགས། ཧང་ག་རི་ང་ཚོ་བོཊ་ཊུར་དེ་མ་མི་ཚང་མ་སྒུག་བསྡད་ཤག་ད། དེ་གི་ལས་བྱེད་པ་རེད། ཚང་མ། འོ་འདི་དེ་གི་ལས་བྱེད་དགོས། དེ་ཚང་མ་འཚང་ཁ་རྒྱག་ལན་འགྲིག་བསྡད་ཤག་པ། དེ་ཅི་དེ་ཡོད་ད་ལན་ཡོད་འགྲིག་དེ་ཡིན་པ། ལན་ཡོད་འགྲིག་དེ་མི་མང་པོ་འཚང་ཁ་རྒྱག་བསྡད་ཤག་ར། གྲུ་གཟིངས་འདི་ཁ་སང་འདི་བྷ་སི་གི་ཊི་ཀེ་ཊི་བཏོག་བཞག་ར། འདི་ཊི་ཀེ་ཊི་དེ་ན་ར་གྲུ་གཟིངས་ནང་འགྲོ་ཆོག་འདུག་ར། ད་ད་ལྟ་དགོང་དག་ཆགས་སོང་ར། གྲུ་གཟིངས་ནང་འགྲོ་ཡིན་ར། ཨ་ནི་ཁྱེད་རྣམ་པ་ལ་གྲུ་གཟིངས་ནང་ལ་ཨ་ནི་སིན་འདི་ཚོ་ག་འདྲ་ག་འདྲ་སྟོན་གྱི་འདུག་ཅེས་ར། ཨ་ནི་ཁྱེད་རྣམ་པ་ཚང་མ་སྒོ་ནས་ཁོ་པ་དེ་བཟོ་རོགས་གནང་ཞུ་ཡིན་ད། ཉེ་དུ་ཆ་ག་ནས་བྲོས་མ་འགྲོ་མ་རེད་དེ་བྱས་ལ་ཡ། གྲུ་གཟིངས་ནང་འགྲོ་ཡ་རེད་ད་དེ་བྱས་ལ་ཡ། སིན་འདི་འདྲའི་འགྲོ་རེད། ད་གྲུ་གཟིངས་འགྲོ་ཡ་དེ་བྱས་ལ་ཡ་སྟོན་གྱི་འདུག་ཅེས་མ་རེད། གྲུ་གཟིངས་ནང་མི་ཡོང་བ་ཞིག་བྱས་ཡ། ཚང་མ་མི་ཞིག་བྱས་ཞིག་བྱས་མ་རེད། འདི་ས་ད་རང་མ་ཟེར། ཁོང་ཚོས་ཚང་མ་དང་གཉེར་བསྡད་ཡིན་པ། དེ་འདྲ་བར་བསྡད་དེ་ཡང་ལྟ་གི་བསྡད་ཆོག་མ་རེད། ལྟ་གི་བསྡད་ཆོག་གོ་དེ་ཚོ་འགྲོ་འགྲོ་འགྲོ་རོགས། མི་ཕལ་ཆེར་ཚོ་དང་པོ་ལེན་འགྲིག་དེ་ཞིག་ལྟ་དགོས་འདུག་ལེན་ལེན་མོ་འགྲིག་དེ་ཞིག་མཐོང་བ་དེ། ཕ་ཡི་ཚང་མ་ལེན་འགྲིག་དེ་ཞིག་ཡ་ད་ནེག་སི་ཊི་ཊ་རའི་བྱེད་རོགས། ཨ་ཡ་ཊི་ཀེ་ཊི་དེ་ཆུ་ཚོད་5་སྔོན་ལ་སྤྲོད་ན་ཧྥི་རི་རེད་འདྲ་བོ་ལ་ཟེར་བ་དེ་ད་སྒོར་མོ་2000་2000་ལེན་སོང་ཞུ་ཡིན་འདུག་ད་རྗེས་མ་སླེབས་པ་ཡིན་ན་ཁྱེད་རང་ཚོ་ཆུ་ཚོད་5་སྔོན་ལ་འགྲོ་འདུག་ད། ཊི་ཀེ་ཊི་དེ་ཧྥི་རི་མི་འདུག་སྒོར་མོ་2000་2000་སྤྲད་དགོས་འདུག་ཟེར། ཏུ་ཏུ་མ་འགྲོ་ཟམ་པ་དང་ཕར་ཟམ་པ་དང་བ། ཉེ་ཁོང་དུ། ཨ་ནི་ད་རིང་གཙང་མ་གཙང་རྐྱང་རེད། ཕར་ཕྱོགས་ཕྱོགས་ལ་བུ་ད་རེད། བུ་ད་ཕར་ཕྱོགས་ཕྱོགས་རེད་དོ། མཚོ་ཕར་ཕྱོགས་ཕྱོགས་འདི་ཕྱོགས་ཕྱོགས་ལ་པིས་བུ་ད་པིས་ལ་ཡིན་འདུག་དེ་རེད་ཞུ་ཡ་ཡིན་ད། འོ་འདི་རང་ཅི་རེད་ཤག་ཚང་མ། ད་འགྲོ་ཡ་ཞིག་དེ་གྲུ་གཟིངས་འགྲོ་ཡ་རེད་ཤག་གྲུ་གཟིངས་འགྲོ་ཡ་འགོ་ཚུགས་སོང་ར། འདི་ལ་སྟོན་གི་འདུག་ཚང་མ་ར། ཨ་ནི་གཙོ་བོ་ནི་སིན་ནི་ཟེར་ཡག་པོ་ཁྱེད་རྣམ་པ་སྟོན་ཡ་ཅིག་དེ། ད་གྲུ་གཟིངས་འགྲོ་སོང་། གྲུ་གཟིངས་འགྲོ་སོང་། ད་འདི་རུ་མ་ཞིག་གྲུ་གཟིངས་འགྲོ་སོང་། ད་ངས་སྟོན་གི་འདུག་ཚང་མ་ར། ད་བུ་ད་པེས་ཀྱི་རྒྱལ་ས་དེ་སྟོན་གི་འདུག་ཆུ། ད་གྲུ་གཟིངས་འགྲོ་སོང་། འདི་རུ་མ་ཚེ་ནི་ཡ། ད་ཁ་སང་ངས་བཱས་ནང་འགྲོ་རོགས། ད་དེ་རིང་ངས་མཚོ་ནང་ལ་གྲུ་གཟིངས་ག་འདྲའི་འགྲོ་གི་འདི་ག་སྟོན་གི་འདུག་ཆུ་མ་རེད། མི་མང་ཚང་མ་ལྷོད་ལྷོད་བྱས་གཟིགས་རོགས་གནང་ཞུ། གྲུ་གཟིངས་འགྲོ་བསྡད་ཤག་དེ་མཐོང་དང་། གྲུ་གཟིངས་ཉག་འོ་འགྲོ་བསྡད་ཤག་ད། དེ་ནི་མང་ཅིག་སིན་སྟོན་གི་སྟོན་གི་ཆུ་ཁྱེད་རྣམ་པ་ལ། མཚོ་ནང་ལ་སྐར་མ་ག་ཚོད་འགྲོ་གི་མེད་ཁ་ཤས་ཡང་སྟོན་གི་འདུག་ཆུ་རོ། དེ་འདྲའི་འགྲོ་ཤག་མི་འགྲོ་ཡ་ནི་ཁྱེད་རྣམ་པ་ཚང་མ་ཡག་པོ་མཐོང་གི་རེད་བསམ་གི་འདུག་རོ། དེ་འདྲའི་འགྲོ་ཞིག་རེད་ཤག་ད་སྒོར་མོ་2000་2000་འགྲོ་ཅིག་ཁྱེར་འགྲོ་སོང་། ཤར་མི་ཁ་ཊི་ཀཊ་དེ་ཆུ་ཚོད་5་སྔོན་ལ་རེད་ལ་ཟེར། ཁ་ར་མི་དེ་ཊི་ཀཊ་ཏོག་ཏོག་པ་དེ་16000་ལ་དེ་ཊེན་དང་ཁ་ཚ་བོར་དང་ཚང་མ་འགྲོ་ཆོག་འགྲོ་ལ་ཟེར། ཁོ་དགོང་དག་ཆ་ལ་འགྲོ་བ་ཞིག་ད་ཁོ་མ་ས་དེ་ད་ཊི་ཀཊ་ཏོག་ཏོག་ཚ་ཡིན། ས་ཆ་ཀུན་ཀྱང་ཁོ་ཚ་དགོང་དག་ཆ་ར་ད་ལྟ་ཆུ་ཚོད་འདིར་ཞིག་ཡོད། ཆུ་ཚོད་20་ལ་ན་ད་ཆུ་ཚོད་8་པ་འགྲོ་རོགས། 8་དང་ཕྱེད་ཀ་འགྲོ་རེད་ཤག་གྲུ་གཟིངས་ནང་འགྲོ་དུས་ད་གྲུ་གཟིངས་ནང་མི་དེ་ཚོ་ག་འདྲ་ཕེབས་པའི་ཁྱིམ་ཉག་པོ་ད། ད་འདི་ནི་ཅིག་ཁྱེད་རྣམ་པ་ཁ་སང་ཉིན་བཱས་ནང་འགྲོ་དུས་ད་གྲུ་གཟིངས་ནང་འགྲོ་དུས་དེ་ཁྱིམ་ཉག་པོ་རེད་ཤག་རྐུབ་བཀྱག་རང་མ་ཚོ་ཁ་ཉིན་རྐུབ་བཀྱག་གང་གང་ཚ་ཞིག་ངས་འདྲ་མི་འདུག་ཁྱེད་ཚང་ལ་སོང་རྐུབ་བཀྱག་རང་རྐུབ་བཀྱག་རང་མ་ཚོ་རེད་ཆོག་སོང་། ཁྱེད་མི་ད་རྐུབ་བཀྱག་མང་འདྲ་ས་ར་ས་ར་འདུག་སེམས་ཡག་པོ་འདུག་ཚད་ནས་ཡང་ད་ལྟ་གློག་སྤར་མ་ར་མ་འདང་གློག་སྤར་ཡོད་ད་དཔེ་སྐྱིད་པོ་རེད་ཡ། ད་ལྟ་གློག་སྤར་མེད་ར། འོ་འདི་ལོག་རེད་ཤི་ད། ད་ཅི་ཝན་ནས་ཀྱི་ཝན་ཀི་ལི་རྐུབ་བཀྱག་པ་རེད་ཡ། མ་ཡ་ཝན་ནས་རྐུབ་བཀྱག་པར་ཁྱེར་བ། དེ་སྤྱང་པོ་དེ་གས་ཚོ་ཡ་རྐུབ་བཀྱག་ཁྱེར་སླེབས་ཡ། འདི་འདྲ་རེད་ད། ད་བོད་དུ་ཡོད་དེ་ངས་འདུག་ཅིག་མ་རེད། ཟམ་པ་དང་ནི་སེམས་ཡག་པོ་འདུག་སེམས་ད་དཔེ་ཡག་པོ་འདུག་ད་དཔེ་སེམས་ཡག་སེམས་ནས་མཉམ་པ་རེད་ཤག་ལས་འདུག་ཡག་པོ་སེམས་ད། ད་དེ་ཟམ་པ་ཅིག་ཡིན་ལས་དེ་ཟམ་པ་དང་ཟམ་པ་དེ་ང་ནི་འགྲོ་ཡིན་ཟེར་ད། སེམས་འདི་ཞིག་ཨ་དང་ཕ་ཆོས་ཚོ་ཞིག་ཚང་མ་དཔེ་ཡག་པོ་འདུག་ད་ད། ཁ་ཆེ་ཆེ་སེམས་ལ་འདི་འདྲ་ཞིག་ཆེ་ཆེ་སེམས་ཏེ། ད་དེ་རིང་གཙོ་བོ་དེ་ཁྱེད་རྣམ་པ་ཆེད་དུ་འགྲོ་ད་ཁྱེད་རྣམ་པ་ཚང་མ་ཡང་ངེད་ཀྱི་བརྙན་ཐུང་ལྟ་མཁན་དཔེ་མང་པོ་འདུག་ཚང་མ་ལྷོད་ལྷོད་ཆགས་ཀྱི་འདུག་བརྙན་ཐུང་ལྟ་བ་ཡིན་ན་དེ་སྐྱིད་པོ་འདུག་ད་མཚོ་ལ་ག་རེ་ཆུ་དང་གྲུ་གཟིངས་ག་རེ་སྐྱིད་པོ་འདུག་ཞིག་ཁྱེད་རྣམ་པ་ཚང་མ་ཁ་སང་ངས་བཱས་ཀ་ཅིག་ཅིག་བི་ཌིའོ་བླུགས་བཞག་ར། ང་ཚང་མ་དཔེ་དགའ་བོ་བྱས་བཞག་ར། ད་རིང་ངས་གྲུ་གཟིངས་ནང་ལ་འགྲོ་ནས་ག་འདྲ་ཡིན་པ་ཅིག་ཁྱེད་རྣམ་པ་འདོད་ན་བསམ་སོང་། ཚང་མ་རྒྱབ་སྐྱོར་གང་མང་གནང་རོགས་གནང་ཞུ་ཡིན་རོགས། ད་ལྟ་བར་རྒྱབ་སྐྱོར་ཧ་ལས་པའི་ཡག་པོ་གནང་འདུག་མུ་མཐུད་རྒྱབ་སྐྱོར་འདི་འདྲ་བོ་གནང་རོགས་གནང་ཞུ་ཡིན། ང་ཚོ་གི་ལུང་པ་འདྲ་མི་འདྲ་དང་ནི་ཁོར་ཡུག་དེ་ཚོ་ག་འདྲ་ག་འདྲ་ནི་དེ་འདྲ་ཡི་བརྙན་ཐུང་བཟོ་གི་བཟོ་གི་ཅིག་དེ་ཁ་ཚིག་ངས་གི་ད་བི་ལོག་དེ་སྒང་ནས་མ་བཟོས་ཙང་ད་རེས་འོག་ནས་ཡང་གྲུ་གཟིངས་ཀྱི་སྒང་འགྲོ་གི་ཡོད་ར། དེ་འདྲ་འགྲོ་གི་རེད། སེམས་དཔེ་ཡག་པོ་འདུག་ཧ་ལས་པའི་ཡག་པོ་འདུག་སྐྱིད་པོ་ཞེ་དྲག་འདུག་ས། ད་དགོང་དག་བོད་དེ་དགོང་དག་ཆུ་ཚོད་8་དང་ཕྱེད་ཀ་ཁྱིམ་གྱི་ས་ཆ་འདི་དཔེ་ཡག་པོ་སེམས་ཡག་པོ་འདུག་ཡག་པོ་འདུག་ཟ་མ་གང་དང་མིང་ད་ཚ་ཟ་མ་གང་ང་ནི་སྐྱིད་པོ་འདུག་ཟེར་ཏེ། ད་ཁ་སང་ཟམ་པ་སྒང་ནས་མ་འགྲོ་དེ་རིང་ཟམ་པ་འོག་ནས་ཡར་ཞུགས་ནས་འདི་གཏོང་ཚོད། ཝའོ་སྙན་པ་རེད་ལས་སེམས་འདི་ཚོ་འདི་དང་། མི་མང་འདི་ཚོ་ལྷོད་ལྷོད་བྱས་ཁྱེད་རང་ཚོ་ནང་ལ་ཀོ་ཧྥི་ཅིག་བཏུང་རོགས། ཀོ་ཧྥི་བཏུང་བི་ཡར་བཏུང་ལྷོད་ལྷོད་བྱས་ལྟད་མོ་ལྟ་འགྲིག་གི་འདུག་ཡིན་ནོ། གཟབ་གཟབ་བྱས་ནས་ཡ། གཟབ་གཟབ་བྱས་བཏང་སྟེ་འགྲིག་པ་རེད་ཞུ་ཡ་ཡིན། སེམས་ཡག་པོ་གཏོང་རོགས། ཁྱེད་རྣམ་པ་གཙོ་བོ་དེ་ཐུགས་ཕན་ནས་སེམས་སྡུག་ཡོད་རེད། ཡུལ་ལྗོངས་དུ་འཛོམས་ནས་ཁྱེད་རྣམ་པ་སྟོན་གྱི་ཡོད་ཡ། ང་ལ་མཚན་ཆ་རང་གི་སྐྱེས་བུ་དང་། ད་བུ་ད་པེ་སི་གི་རྒྱལ་ས་དཀྱིལ་མ་ལ་འགྲོ་དུས་ཡོད་ར། དེ་མཚོ་དེ་ལ་གྲུ་གཟིངས་ར་ང་ཚོ་སུད་སི་ནས་གྲུ་གཟིངས་གཡུག་རེད་ར། དེ་ལ་ཡོང་ངས་ཅིག་མཐོང་སོང་ར། བ་ཙམ་ཡིན་ཤག་བ་ཙམ་ཡོད་བ་ཙམ་གྲུ་གཟིངས་ཡིན་ཤག་སྒོ་མེད་ཡིན་ར། འདི་ཧ་གོ་མ་སོང་། ད་ག་ནས་ཡིན་ན་ག་བ་བུ་ད་གྲུ་གཟིངས་འདི་ག་ཞིག་གྲུ་ག་འདི་ཙོག་སེ་ར། ད་ག་བ་འགྲོ་ན་ཆག་ཆུ་འདྲ་རེད། ཁྱེད་རྣམ་པ་སྟོན་གྱིན་འདུག་ཅིག་མ་རེད། ཡུལ་ལྗོངས་དུ་སྟོན་གྱིན་འདུག་ཅིག་ད་ང་ཚོ་གི་རྟེན་ད་གཙོ་བོ་དེ་ལུང་པ་དེ་ད་ག་འདྲ་ག་འདྲ་ཡིན་མིན་དང་། ཁོར་ཡུག་དེ་ཁྱེད་རྣམ་པ་སྟོན་གྱིན་འདུག་ཅིག་མ་རེད། ས་ཆ་དེ་ཚོ་དཔེ་ཁྱིམ་ཡག་པ་རེད། ཚིག་དང་ཧ་ལས་པའི་སེམས་ཡག་པོ་འདུག་དཔེ་འདི་འདྲ་བོ་རེད། དཔེ་འདི་འདྲ་བོ་སྟོན་གྱིན་འདུག་ཅིག་ཁྱེད་རྣམ་པ་ཚང་མ་མུ་མཐུད་གཟིགས་རོགས་གནང་། སབ་སི་ཀ་རེབ་མ་བྱེད་མཁན་དཔེ་མང་པོ་འདུག་ཚང་མ་འདི་མི་བྱེད་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡ་ཡིན་ནོ། ཤེས་རབ་ཛི་རི་ཛི་ཟེར་ནས་བརྩེ་བ་ཡག་སྤྲད་རོགས་བྱེད། ང་ཚོ་དེ་ནས་དཀའ་ལས་བརྒྱབ་ནས་འདི་ལོ་ཟེར་གྱི་ཡོད་རེད། ཁྱེད་རྣམ་པ་དེ་འདྲ་ལ་ཡ། ཁྱེད་རྣམ་པ་རྒྱབ་སྐྱོར་ཡག་པོ་སྤྲད་རོགས་གནང་ཞུ་ཡ་ཡིན། ད་ཁ་ཤས་ཡ། བརྙན་ཐུང་ལྟ་བྱས་སབ་སི་ཀ་རེབ་མ་བྱས་ནས་ལྟ་ཡོང་གི་འདུག་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་གནང་རོགས་གནང་ཞུ་ཡ་ཡིན། ཁྱེད་རང་ཚོ་དེ་འདྲའི་གི་བུ་ད་པེ་སི་ལ་དམིགས་ཡུལ་འགྲོ་ཡིན་ན་དཔེ་སྐྱིད་པོ་འདུག་ལ། ས་ཆ་ཡང་གོང་དང་ཚང་མ་ཏག་ཏག་ལོག་འདྲ་ཞིག་ཡ། འགྲོ་སོང་མི་རེད། ཧ་ལས་པ་འགྲོ་ཆེན་པོ་མེད། དཔེ་སྐྱིད་པོ་རེད་ཤག་ས་ཆ་འདི་ཕྱོགས་ཀྱི་ར། དཔེ་སྐྱིད་པོ་འདུག་ཞུ་ཡ་ཡིན། མི་རྣམས་ཀྱི་སེམས་འདི་ཚོ་ག་འདྲ་ཡག་པོ་འདུག་སེམས་འདི་ཧ་ལས་པའི་སེམས་ཡག་པོ་འདུག Oh my God, ཉི་མ་རེད། Oh my God, ཉི་མ་རེད་ལ་ད། ཨོ་ད་ལྟ་འདི་ཚོ་སྐོར་རྒྱག་ད་ནི་ཡག་པོ་འདུག་འགྲོ་གི་ཟེར་ཡ། དེ་ལ་དེ་གི་འདུག་ཞིག་མ་རེད། ད་ལྟ་དེ་ཤུ་བཞག་མ་རེད། ཁྱེད་རྣམ་པ་ཚང་མ་ཡང་སེམས་ཡག་པོ་མཐོང་ར། ཁ་སང་ངས་བ་སི་འགྲོ་རྒྱུ་དེ་རེད། ད་རིང་གྲུ་གཟིངས་ནང་འགྲོ་རྒྱུ་དེ་རེད། སང་ཉིན་གནམ་གྲུ་ནང་སྡོད་རྒྱུ་རེད། ནང་བཞིན་གྱི་ཧེ་ལི་ཀོབ་ཊར་ནང་འགྲོ་རྒྱུ་སྡོད་རྒྱུ་རེད། འདྲ་མི་འདྲ་བསྟན་ཡོད་ར་མ་རེད། ད་འགྲོ་སོང་བཏང་བ་དང་གཙོ་བོ་དེ་འགྲོ་སོང་། ཊི་ཀེ་ཊི་དེ་བཏོག་པ་ཡིན་ན་ག་བ་འགྲོ་འགྲོ་རེད་ཞུ། ད་ལྟ་ཐག་རིང་པོ་འགྲོ་ཡ་ཟེར། གྲུ་གཟིངས་རེད། སུད་སི་ནས་ཡིན་གྱི་ཡོད་ས་རེད་བསམ་སོང་། གྲུ་གཟིངས་ཤིག་ད། ཨ་བོའི་གྲུ་གཟིངས་ཆེན་པོ་ཟེར་བ་ཡིན། དེ་ཡི་ཕལ་ཆེར་སུད་སི་ནས་ཡིན་བསམ་སོང་། ངས་འཛུམ་བྱས་ཏེ་ཐེངས་འདི་ལྟར་ངས་འཛུམ་བྱས་རྗེས་ཡག་པོ་འཁྲུག་འདུག་ཞེས་ཁོ་དཀའ་ལས་ཁག་ཡིན་ཟེར། འཛུམ་འགྲོ་མི་འདུག་དེ་ངས་སྟོན་དུ་ཆོག་མ་རེད། དེ་མང་འདི་གར་ག་ལེ་ཡོད། ཚང་མ་པར་རྒྱག་དེ་ཚང་མ་བི་ཌིའོ་ཞིག་དེ་ཤི་ད། དེ་ཚོ་དེ་ཚོ་མི་ཚང་མ་བི་ཌིའོ་ཞིག་རྐྱང་རྐྱང་རེད་ལས་ད་གྲུ་གི་ཚང་མ་ད། ག་འདྲ་ཟེར་གོ་ད་སྐོར་ར་རྒྱག་སོང་། ད་ཁོ་ས་ཆ་གཞན་པ་ལ་ཕར་འགྲོ་ཡ་ཟེར་ནས་སྐོར་ར་རྒྱག་དུ་ཞིག་ད། ད་ཚོད་རང་ཚོད་འགྲོ་ཡ་ན་ཧ་མ་སོང་། སྐོར་ར་རོགས་རྒྱག་དུ་ཞིག་ད། མ་སྐོར་ར་རྒྱག་དུ་ཞིག་ད་གྲུ་གཟིངས་གཞན་པ་འགྲོ་ཡི་འདུག་དེ། གྲུ་གཟིངས་གཞན་པ་འགྲོ་ཡི་འདུག་མང་པོ་འདུག་ཡ། ཚེ་འདི་ལ་ལྟ་ད་ཁོ་ནི་སྐོར་ར་རྒྱག་སོང་ཡ། ཚེ་འདི་སྐོར་ར་རྒྱག་སོང་ལ་ཡ། ད་སྐོར་ར་རྒྱག་ཡ་རེད་ཤག་ཁ་ཆུ་ཆུ་འགྲོ་ཡ་ཟེར་ཡ། དེ་ནི་ཚུར་ཆ་དེ་ཁ་ཆུ་གཏོར་ཡ། ཉག་ཁོང་གི་ཚལ་ནས་སྲིད་ཀྱི་ཡུལ་ལྗོངས་མཇལ། ཧ་ལས་པའི་ལྗོངས་དེ་ཚལ་གྱི་ཡུལ་ལྗོངས་མཇལ། ཝའོ་སེམས་སྐྱིད་པ་བོད་དེ་ག་འདྲའི་སྙིང་རྗེ་མོ་འདུག་ད་ཁང་པ་དེ་ལྟ་ཁོང་ཚོ་འདི་ཡིན་ཟེར་ཁ་ཚང་ལ་འགྲོ་སོང་འདི་འདྲ་བོ་འདྲ་ཞིག་འདུག་ར་ཡིན་འདི་ད་ཧ་མི་གོ་ད། སེམས་ངལ་ཡག་པོ་དེ་ཡ་མ་མི་མཉམ་པ་རེད་ལ། ताज महल, ताज महल, ताज महल यार, ये ताज महल जैसा है ना जी। वाह, कितनी رقبتها طويلة لو عجب. هذه بطة. ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།